ཤིན་ཏུ་གདུག་པར་གང་གིས་ཤིང་། ཤིན་ཏུ་གདུག་པར་ཙན་དན་ཤིང་། ཙན་དན་ཤིང་གི་ཤིང་དེ་ན། བྱ་ཅི་ལ་གདུག་པར་གང་གིས་བྱ། བྱ་ཅི་ལ་གདུག་པར་གསེར་གྱིས་བྱ། གསེར་ཚར་གཅིག་ལ་ཆ་སྲང་གཅིག་ཆ་སྲང་གཅིག་ལ་སྒོ་ང་ལྔ། སྒོ་ང་གཅིག་ནི་ལྷ་ས་ཡོད། ལྷ་ས་མི་འགྲོ་ལེགས་པ། སྒོ་ང་གཅིག་ནི་འཕྱོངས་རྒྱས་ཡོད། འཕྱོངས་རྒྱས་མི་འགྲོ་ལེགས་པ། སྒོ་ང་གཅིག་ནི་མདོ་སྟོད་ཡོད། མདོ་སྟོད་མི་ཡི་ཆོལ་ཁ་དང་། སྒོ་ང་གཅིག་ནི་མདོ་སྨད་ཡོད། མདོ་སྨད་རྟ་ཡི་ཆོལ་ཁ་དང་། ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་རྒྱ་མཚོ་དཀྱིལ་ལ་ཆགས། བསམ་ཡས་མ་ཆགས་བསམ་ཡས་ཆགས། བསམ་ཡས་རྒྱ་མཚོ་དཀྱིལ་ལ་ཆགས། མི་མང་དོན་ལ་སྒུག་པའི་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ། སྲིད་པའི་བླ་བྲེ་ཁ་བསམ་པའི་དོན་གྲུབ། འདྲ་པར་དཀར་པོ་དེ་ལ་བཤད་པ་ཨ་ཡོད་གསུངས། ཁ་བསྟོད་པ་ཨ་ཡོད་གསུངས། བཤད་པ་བསྟོད་པ་མེད་པའི་རྒྱ་གར་ག་ནས་ཡོང་ང་། འདྲ་པར་དཀར་པོ་དེ་ལ་བཤད་པ་བསྟོད་པ་ཕུལ་ན། གཡས་ལ་རྒྱ་དཀར་པོ་བཏགས་པ་རྒྱ་གར་ཆོས་ཀྱི་རྒྱལ་པོའི་ཆ་ལུགས། གཡོན་ལ་རྒྱ་ནག་པོ་བཏགས་པ་རྒྱ་ནག་རྩིས་ཀྱི་རྒྱལ་པོའི་ཆ་ལུགས། སྐྲ་ལོ་དགུང་ལས་དཀར་བ་ཁ་དོག་རྒྱལ་པོའི་ཆ་ལུགས། དཔྲལ་ཀོང་ལ་ཉི་ཟླ་རྒྱས་པ་ཨུ་རྒྱན་པདྨའི་ཆ་ལུགས། སྣ་ལ་དུང་བུ་བཏགས་པ་ཁ་ཆེ་པདྨའི་ཆ་ལུགས། ཨོ་མ་ལ་ཨོ་ཙམ་བཏགས་པ་རྩི་རྩི་བླ་མའི་ཆ་ལུགས་ཡིན་ལ། ལ་བསྟོད་པ་ཨ་ཡོད་གསུངས། བཤད་པ་བསྟོད་པ་མེད་པའི་རྒྱ་གར་ག་ནས་ཡོང་ང་། ཤིན་ཏུ་བདེ་བའི་ཆོས་ཀྱི་རྒྱལ་པོ།